ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ད་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། ད་འདི་ངས་དེ་རིང་གི་སྐད་ཆ་འདི་ཕལ་ཆེར་ང་ཚོ་བོད་པ་ཡོངས་རྫོགས་ལ་འབྲེལ་བ་ཡོང་ཆོག་ཅིག་རེད། ལྷག་པར་དུ་ང་དང་ང་ལྟ་བུའི་གི་དྲ་ལམ་ལ་མཐོང་བསྡད་མཁན་དེ་འདྲས་དང་། རྩོམ་འབྲི་བསྡད་མཁན་དེ་འདྲས་དང་། སྤྱི་ཚོགས་ནང་ལ་སོ་སོ་མཐོང་ནས་ད་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ངས་དམིགས་བསལ་གྱི་བཤད་གི་ཡོད། འོ་ན་རྣམ་པ་ཚོ་ཕན་ཐོགས་ཡོད་ཀྱི་རེད་བསམ་ན་དོ་སྣང་གནང་རོགས། རེད་པ། ད་བརྗོད་གཞི་གི་གཙོ་བོ་དེ་ང་ཚོ་དེང་སང་གི་ཅིག་འཁྲུག་ཆ་དོད་པའི་སྤྱི་ཚོགས་ནང་ལོགས་ལ་གཟབ་གཟབ་བྱེད་དགོས་ཡག་གི་སྐད་ཆ་དེ་ང་རང་གི་བསམ་ཚུལ་བཤད་གི་ཡོད། དེ་བྱེད་དུས་ད་རྣམ་པ་ཚོ་མཁྱེན་གསལ་རེད། སྤྱིར་བཏང་ནས་འཛམ་བུ་གླིང་ལ་དེང་སང་འཁྲུག་ཆ་དོད་པོ་ཞིག་འདུག་བ། ལྷག་པར་དུ་ད་བོད་པ་གནས་སའི་གི་ཡུལ་ལྟ་བུ་ཤུགས་ཆེ་ས་དེ་བལ་པོ་དང་རྒྱ་གར། དེ་ཚོ་ད་ཉེ་ཆར་ལ་དྭགས། འོ་ན་བལ་ཡུལ་དེ་ཚོ་གི་གནས་ཚུལ་ཚང་མ་མཁྱེན་གི་ཡོད་རེད། དེའི་སྐབས་སུ་ད་མི་ཚང་མ་ཚོར་བ་རྣོན་པོ་ཡོད་པའི་སྒང་ལ། ལྷག་པར་དུ་ད་ལྟ་ཆོས་ལུགས་ཀྱི་སྐད་ཆ་དེ་འདྲའི་ཡར་མར་དེ་འདྲའི་བཤད་ཡོང་ཡག་གི་གནས་སྟངས་ཤིག་ངས་གོ་སོང་། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་གི་ངོས་ལས་ཚང་མས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་གིས་ཡང་དག་པའི་གི་ལམ་སྟོན་ག་རེ་ཞིག་གནང་ཡོད་རེད་ཟེར་ན། ང་ཚོ་གང་ལ་བསྡད་སའི་གི་རྒྱལ་ཁབ་ཡིན་ན་འདྲ། གང་ལྟར་བསྡད་ཡོད་ན་འདྲ་མེད་ན་འདྲ། ད་ལྟའི་གི་གནས་སྐབས་སུ་ང་ཚོ་གི་མི་གཞན་དག་ལ་རེ་བ་ཞུས་ནས་བསྡད་ཤོག་དགོས་ཡོད་རེད། མི་གཞན་དག་ས་ཆ་གཡར་ནས་བསྡད་དགོས་ཡོད་པ་སོང་ཙང་། རྣོ་ངར་དང་ཚོར་བ་ཆེ་བའི་གི་ཆབ་སྲིད་ཀྱི་ཁ་གཏད་གང་གི་ཕྱོགས་ལ་ཡང་ང་ཚོ་གི་རྒྱབ་སྐྱོར་དང་འཐེན་འཁྱེར་བྱེད་གི་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། ཁོ་རང་ཚོ་ཆབ་སྲིད་ཚོགས་པ་ག་རེ་ཡིན་ན་ཡང་བོད་པ་ལ་ཁེ་ཚང་མས་ཀྱི་རྒྱབ་སྐྱོར་གཅིག་གྱུར་བྱེད་ཡ་ཅིག་ཆགས་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཡང་དག་པའི་གི་ལམ་སྟོན་ཡོད་རེད། ང་ཚོ་འགྲོ་བསྡད་ཡོད་རེད། ད་ང་ཚོ་གི་གོང་ལ་སྡོད་མཁན་དེ་ཚོ་གི་བསླབ་བྱ་གནང་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་ཆེན་པོ་ཆགས་ནས་དམིགས་བསལ་གྱི་བཀའ་སློབ་མི་མང་པོ་མེད་པ་ཡིན་ན་ཡང་། ད་བཀའ་སློབ་དེ་ང་ཚོ་གི་སྒྲུབ་མ་ཐུབ་པ་ད་ལྟ་ལྷག་བསྡད་ཡ་རྐྱང་རྐྱང་རེད། བཀའ་སློབ་མེད་པའི་གི་ང་ཚོ་ལ་གྱོང་ཡོད་མ་རེད་ཟེར། སྒྲུབ་མ་ཐུབ་པའི་གྱོང་ཡོད་རེད་ཟེར། དངོས་གནས་བདེན་པ་རེད། སྐད་ཆ་དེ་ཚོ་བདེན་པ་འདུག་ད་སྒྲུབ་ས་ལ་འགྲོ་བའི་སྐབས་སུ་ང་ཚོ་བཀའ་སློབ་ལ་གོ་བ་ག་འདྲ་ཞིག་བླངས་ཡོད་མེད་ཟེར་ཡ་ད་སྐད་ཆ་ལོགས་ཀ་ཅིག་རེད། དེ་རེད་སོང་ཙང་། དེ་འདྲ་བྱེད་དུས། ད་ང་ཚོ་མི་མང་དཀྱུས་མ་དེ་ཚོ་ད་གལ་ཡོད་མ་རེད། ད་གནད་ཡོད་མི་སྣ་དེ་ཚོ་ད་གཅིག་རེད། གཉིས་ནི་ལྷག་པར་དུ་དྲ་ལམ་ལ་མཐོང་བསྡད་མཁན་དེ་ཚོ་ད་ལྟ་ནུས་པ་ཆེན་པོ་ཡོད་རེད། ག་རེ་རེད་ཟེར་ན་སྤྱི་ཚོགས་རང་བཞིན་གྱི་ཁོ་དོ་སྣང་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་ཅིག་བཀའ་མོལ་གསུང་སྟངས་དང་དེ་ཚོ་ཐོག་ལ་ངས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་རྒྱ་གར་ལ་སྡོད་མཁན་འདྲ་པོ་ཞིག་ཡིན་པ་ཡིན་ན། ང་ཚོ་ལ་མཐའ་ན་སྐྱབས་བཅོལ་གྱི་ཐོབ་ཐང་ཡང་དག་པ་ཞིག་ཡོད་མ་རེད་པ། ང་ཚོ་ལ་དམིགས་བསལ་སྐུ་མགྲོན་རེད་ཟེར་གྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཡོད་ལ་ང་ཚོ་སང་ཉིན་ལོག་ཟེར་ན། སང་ཉིན་རྒྱུགས་ཟེར་ན་བསྡད་ས་གལ་ཡོད་མ་རེད། ང་ཚོ་རྐུབ་བཀྱག་མེད་འཇོག་གི་མི་གཅིག་ལ། དེའི་བར་ལ། ད་མཁས་མདོག་འཇོན་མདོག་ཟེར་ན་ད་འགྲིག་གི་ཡོད་མེད་མི་ཤེས་ཏེ། ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འགན་འཁུར་གྱི་བསམ་བློ་ཡོད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ཆོས་ལུགས་ཟེར་ཡ་དེ་ཚོར་བ་རྣོན་པོ་རེད། ཆོས་ལུགས་དང་དེ་འདྲའི་གི་ཚོར་བ་རྣོན་པོ་ཞིག་སླེབས་པ་ཡིན་ན། དེ་ནས་ཁྱོད་གལ་ཡོད་མ་རེད། ལམ་ཁའི་ཁོ་རེད་ཟེར་ཡ་དེ་ཡོད་མ་རེད། འགྲོ་བ་མི་གི་རང་བཞིན་དེ། ད་ལྟ་དུས་རབས་21རེད་ཟེར་ནས་ཞེ་པོ་ཅིག་ཚད་མཐོན་པོ་སླེབས་པའི་སྐད་ཆ་རེད་དེ། ང་ཚོ་ཕྱོགས་གཅིག་ལས་བལྟས་པ་ཡིན་ན། འགྲོ་བ་མི་99%དེ་ཧ་ལམ་མ་གཏོགས། ཤེས་རྨོངས་ཀྱི་བསམ་བློ་རང་བསྡད་དེ་ཡོད་རེད། ད་ཤེས་རྨོངས་ཀྱི་དུས་ཚོད་མ་རེད། ངས་དབྱིན་ཇི་ཤེས་ཀྱི་ཡོད། རྒྱ་ཡིག་ཤེས་ཀྱི་ཡོད། བོད་ཡིག་ཤེས་ཀྱི་ཡོད། རྩོམ་བྲིས་ཀྱི་ཡོད། ཨ་ནི་ལབ་པའི་ཕན་ཐོགས་ཡོད་མ་རེད། ཤེས་རྨོངས་ཟེར་ཡ་དེ་ཁོ་རང་གི་བསམ་བློ་གི་ག་རེ་ཟེར་ན་སྨིན་མ་ཐུབ་པ། སད་མ་ཐུབ་པ། འོ་དེ་འདྲའི་གི་གནས་སྐབས་སུ་ཤེས་རྨོངས་ཟེར་གི་རེད། དེ་འདྲ་ཡིན་པ་སོང་ཙང་། དེ་འདྲའི་གི་ཤེས་རྨོངས་གི་སྤྱི་ཚོགས་ཤིག་གི་ནང་ལོགས་ལ་ཆོས་ལུགས་དེ་ཧ་ཅང་གི་རྣོ་ངར་ཆེན་པོ་རེད། སེམས་ཁམས། དེ་འདྲའི་བྱེད་དུས་དབྱེ་འབྱེད་བྱེད་མཁན་གལ་ཡོད་མ་རེད། ཁྱོད་ལམ་ཁའི་མ་རེད། ཁོ་ལམ་ཁའི་རེད་ཟེར་མཁན་ཡོད་མ་རེད། ཁྱོད་དང་གདོང་པ་གཅིག་པ་དང་ཁྱོད་དང་རིགས་གཅིག་པ་ཡིན་པ་ཙམ་གྱིས་ཉེན་ཁ་ཆེན་པོ་ཞིག་ཆགས་ཡོང་གི་ཡོད་དུས་ཙང་ན་ཚང་མས་གི་ཨ་ནི་ག་རེ་ཟེར་ན་བསམ་བློ་དྲུག་གསུམ་18བཏང་ན་ནི་བཀའ་སློབ་གནང་ན་ཡག་པོ་འདུག་བསམ་གི་འདུག་ལྷག་པར་དུ་ད་ང་ཚོ་ཁ་ཤས་དངོས་གནས་ཆོས་ལུགས་ཀྱི་ཕྱོགས་ལ་ཡང་ལར་རྒྱ་ཡོད་རེད། ཡོད་རྒྱུ་རེད། ཏན་ཏན་ཡོད་རེད། ཨ་ནི་མི་རིགས་ཀྱི་ཕྱོགས་ལ་ཡང་ལར་རྒྱ་ཡོད་རྒྱུ་རེད། ཏན་ཏན་ཡོད་རེད་བསམ་གི་འདུག་ཡིན་ན་ཡང་ལར་རྒྱ་གཅིག་པུ་གི་ཡོང་ཡ་ཡོད་མ་རེད། སེམས་ཤུགས་གཅིག་པུ་གི་ཡོང་ཡ་ཡོད་མ་རེད། དེ་འདྲ་སོང་ཙང་། དཔེར་ན་ང་ཚོ་འཇིག་རྟེན་གྱི་ཨ་མ་རྒན་མོ་ཞིག་ཡིན་པ་ཡིན་ན། ང་ཚོ་ཕ་ཡུལ་གྱི་ཨ་མ་རྒན་མོ་ཁ་ཤས་ཤིག་དངོས་གནས་ལྷག་བསམ་དང་དེ་ཚོ་ལ་བསླུ་བ་ཡོད་མ་རེད། དངོས་གནས་བྱང་ཆུབ་སེམས་དཔའ་རང་རེད། ཡིན་ན་ཡང་དེ་ཚོ་གི་ཁྱིམ་ཚང་ལ་ཁ་ལག་འདྲ་བཟོ་ཐུབ་ན་མ་གཏོགས་གང་འཇོན་གི་ཡོད་མ་རེད། དེའི་རྒྱུ་མཚན་དེ་རྒྱབ་ལྗོངས་ལ་རྣམ་དཔྱོད་ཀྱི་ཤེས་རབ་ཡོད་མ་རེད། དེའི་རྒྱུ་མཚན་རེད། རེད་བ། དེ་བྱེད་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ལྟ་སྟངས་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཚད་མར་སྒྲུབ་ཀྱི་ཡོད་བ། ད་དཔེ་ཆ་གཟིགས་མཁན་དེ་ཚོ་ཤེས་ཀྱི་རེད། ད་མི་མང་དེ་ཚོ་གི་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་ནང་པའི་གི་ཡག་ཤོས་ཡིན་ཟེར། མི་བདེན་པ་ཡིན་ཟེར། འཇིག་རྟེན་འདིའི་ཐོག་ལ་མི་བདེན་པ། མི་དེ་གི་རྗེས་སུ་སོང་པ་ཡིན་ན་མི་དེ་གི་སྐད་ཆ་ཉན་པ་ན་ང་ཚོ་ལ་གྱོང་རག་གི་མ་རེད་ཟེར་ཡ་གི། དེ་ཡ་དཔལ་ལྡན་ཆོས་གྲགས་ཟེར་ཡ་གི་རྒྱ་གར་གི་མཁས་པ་ཞིག་ཡོད་རེད། དེ་གི་དེབ་ཅིག་བྲིས་ཡོད་རེད། དེའི་ནང་ལ། སངས་རྒྱས་བཅོམ་ལྡན་འདས་མི་བདེན་པ་ཡིན་ལུགས་ཡིན་སྟངས་ཤིག་ཡོད་རེད་བ། དེའི་སྐབས་སུ་རྒྱུ་མཚན་གཉིས་ཤིག་ཡོད་རེད། རྡོག་རྡོག་བཤད་ན། བྱམས་སྙིང་རྗེ་ཆེན་པོ་རེད་ཟེར། ཁྱོད་རང་ཚོ་མགོ་སྐོར་བཏང་གི་མ་རེད་ཟེར། དེ་མ་ཚད་ཁོ་རང་ལ་དཔེ་རྣམ་དཔྱོད་ཀྱི་ཤེས་རབ་སློབ་སྦྱོང་དུ་ཞེ་པོ་ཚད་མཐོན་པོ་རེད་ཟེར། ཁྱོད་རང་ཚོ་ལམ་ནོར་རྒྱོག་ཁྱོད་རང་ཚོ་ཁོ་གི་ནོར་འཁྲུལ་བྱས་ནས་བཤད་གི་མ་རེད་ཟེར། རྐང་བཙུགས་ནས་ནོར་འཁྲུལ་བྱས་ནས་བཤད་གི་མ་རེད། ཁོ་སེམས་པ་བཟང་པོ་རེད་ཟེར། ཡིན་ན་ཡང་མ་ཤེས་པའི་སྒང་ནས་ནོར་འཁྲུལ་ཤོར་གི་མ་རེད། ཁོ་ཚང་མ་ཤེས་གི་རེད་ཟེར་ལབ་རེད་བ། དེ་བྱེད་དུས་འགྲོ་བ་མི་ཟེར་ཡ་དེ་ཤེས་རབ་དང་རྣམ་དཔྱོད་གཉིས་ཀ་དགོས། ཤེས་རབ་དང་ག་རེ་ཟེར་ན་ལྷག་བསམ་གཉིས་ཀ་དགོས་རེད་མ་གཏོགས་སྙིང་སྟོབས་གཅིག་པོ་དང་ང་རྒྱལ་གཅིག་པོ་གི་ཡོང་ཡ་ཡོད་མ་རེད། ལྷག་པར་དུ་ད་ནང་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་གི་ཡོད་བ། བཀའ་སློབ་གནང་པའི་སྐབས་སུ་གཅིག་གནས་ཚུལ་བྱེ་བྲག་པ་དེ་འདྲའི་ཐོག་ལ་བབས་ནས་བཀའ་སློབ་གནང་དུས་དེ་ཕན་ཐོགས་ཡོད་རེད་པས། དེ་ཕན་ཐོགས་ཡོད་རེད་པས་གསུང་གི་ཡོད་བ། ད་ལྟ་དངོས་གནས་ཀྱི་བཀའ་སློབ་ཀྱི་ངའི་སྙིང་གི་རྡོག་རྡོག་དེ་རེད་བསམ་གྱི་འདུག་ཕན་ཐོགས་ཡོད་རེད་པ། ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་བྱེད་མཁན་ཅིག་དང་གྲྭ་བཙུན་ཞིག་ཡིན་པའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ད་ག་རང་རེད། ངས་ཁ་སང་གོང་དུ་ཡུ་ཊུབ་གོང་མའི་ནང་ཞིག་ཞུས་ཡིན་པ། ང་རང་འདྲ་ཞིག་ནི་ལོ་10་གི་གོང་གི་ལྟ་སྟངས་དང་ད་ལྟའི་ཆོས་ལུགས་ལྟ་སྟངས་གཉིས་འགྱུར་བ་དེ་ཚོ་བརྒྱབ་སོང་ལབ་ཡིན་པ། ལོ་10་ཙམ་གོང་གི་ལྟ་སྟངས་དང་ངའི་ནང་ཆོས་ཟེར་ཡ་དེ་བདེན་པ་འཚོལ་མཁན་ཞིག་རེད་བསམ་སོང་། གཙོ་བོ་བདེན་པ་འཚོལ་མཁན་ཞིག་རེད་བསམ་སོང་། ཡིན་ན་ཡང་ད་ལྟའི་གནས་སྐབས་སུ་ངས་བལྟས་ན་ནང་ཆོས་ཀྱི་འཚོལ་ཡ་དེ་གཙོ་བོ་བདེན་པ་མ་རེད། གཙོ་བོ་ཕན་ནུས་རེད། སེམས་ཅན་ལ་ཕན་ནུས་རེད། བྱས་ཙང་གི་དེ་ཡིན་པའི་རྒྱུ་མཚན་གྱིས། རྒྱ་གར་གྱི་རྒྱལ་པོ་མ་སྐྱེས་དགྲ་ཟེར་ཡ་དེ་གི་ཁོ་རང་གི་ཕ་རྒྱལ་པོ་གཟུགས་ཅན་སྙིང་པོ་གི་གོ་གནས་ཀྱི་ཆེད་དུ་བཙོན་ཁང་ནང་བཅུག་ཕ་རྒན་དེ་ནས་ཕ་རྒན་བཙོན་ཁང་ནང་གྲོངས་དུས་ཁོ་འགྱོད་པ་སྐྱེས་པའི་སྐབས་སུ་སངས་རྒྱས་ག་རེ་གསུངས་རེད། ཕ་བསད་ན་འགྲིག་པ་རེད་གསུངས་རེད་བ། དེ་ག་རེ་རེད་ཟེར་ན་གནས་སྐབས་ཁོ་སེམས་གསོ་ཐེབས་ཡག་གི་ཆེད་དུ། དེ་འདྲའི་གསུང་གི་ཡོད་དུས་སངས་རྒྱས་ཀྱི་དགོངས་པ་ཡང་དེ་འདྲའི་ཞིག་བབས་བསྡད་ཀྱི་ཡོད་རེད། ང་ཚོ་ཆོས་ཕྱོགས་ལ་བཤད་ན། དེ་ཡང་སངས་རྒྱས་ཀྱི་དགོངས་པ་ཙམ་མ་ཡིན་པར་དངོས་པོ་གནས་ལུགས་ལ་དེ་འདྲའི་རེད་བསམ་གྱི་འདུག་ངས། དེ་དུས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཕན་ཐོགས་ཡོད་རེད་པས་གསུང་གི་འདུག་བ། དེའི་ཐོག་ལ་ད་ལྟ་ཆབ་སྲིད་རིག་པའི་གི་ཐོག་ཏུ་བལྟས་པ་ཡིན་ན་ད་ག་རང་གསུངས་ཡོད་རེད། ད་རྣམ་པ་ཚོ་སྤྱིར་བཏང་མི་སྐྱ་ཕོ་མོ་དང་དེ་འདྲའི་གི་སློབ་ཕྲུག་དེ་འདྲའི་གི་མདུན་ལ་ངས་ཆབ་སྲིད་བཤད་པ་ཡིན་ན་ད། ག་རེ་ཟེར་ན་སྤྱན་རས་གཟིགས་མ་ཎི་ལུང་ཟེར་ཡ་ཅིག་ཡོད་པ་དེ་ཆགས་ཀྱི་འདུག་བ། ལྷག་པར་དུ་ད་ང་ཚོ་ད་ལྟ་ཆབ་སྲིད་ཀྱི་སྐྱབས་བཅོལ་བ་བྱས་ནས་ལོ་70་80་འགྲོ་གི་ཡོད་རེད་པ། དེའི་ནང་ལོགས་ལ་ནི་ཆབ་སྲིད་ཀྱི་རིག་པ་ཤོད་མཁན་ཞིག་གྲྭ་བཙུན་ཆགས་པ་དེ་ང་གཅིག་པུ་གི་ངོ་ཚ་མ་རེད། བོད་མི་རིགས་ཀྱི་ངོ་ཚ་ཆགས་འགྲོ་གི་ཡོད་རེད་པ། ཡིན་ན་ཡང་ད་ཟུར་ལས་ཞིག་ཞུས་པ་ཡིན་ན། རྣམ་པ་ཚོ་མཁྱེན་གསལ་རེད། འཇར་པན་གྱི་ཆབ་སྲིད་རིག་པ་བ་ཆེན་པོ་ཡ་བི་ཐེ་ཇི་ཟེར་ཡ་ཞིག་ཡོད་རེད་པ། དེ་གི་ཆབ་སྲིད་རིག་པའི་འཇུག་སྒོ་ཟེར་ཡ་གི་ཆབ་སྲིད་སྤྱི་སྡོམ་གྱི་དེབ་ཅིག་ཡོད་རེད་པ། དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཆབ་སྲིད་ཀྱི་ལངས་ཕྱོགས་ཟེར་ཡ་དེ་ག་རེ་ཟེར་ན་ཕུགས་བསམ་གཅིག་པུ་གི་ཡོང་གི་མ་རེད། དངོས་པོ་གནས་ལུགས་ལ་སྒྲུབ་ཐུབ་པ་ཞིག་དགོས་རེད་གསུངས་ཡོད་རེད། དེ་བདེན་པ་རེད་པ། ཕུགས་བསམ་རིང་ལུགས་ཟེར་གི་ཡོད་རེད། ལྷག་པར་དུ་འཇར་མན་གྱི་ད་ལྟ་ངས་འཇར་པན་ལ་ཡིན་པ། འཇར་མན་གྱི་ཆབ་སྲིད་པ་ལྟ་གྲུབ་སྨྲ་བ་ཆེན་པོ་མག་སི་ཝེ་བར་ཟེར་ཡ་ཅིག་ཡོད་པ། དེའི་ཆབ་སྲིད་ག་རེ་ཟེར་འཇིག་རྟེན་ལ་འཇུག་པའི་སྒོ་ཟེར་ཡ་དེབ་ཅིག་ཡོད་རེད། དེའི་ནང་ལ་ཆབ་སྲིད་ལས་རིགས་དང་བཅས་པ་ཟེར་ཡ་བདེན་ཚིག་དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ཕུགས་བསམ་རིང་ལུགས་དང་ཆབ་སྲིད་ཀྱི་རིང་ལུགས་གཉིས་ཤིག་ཡོད་རེད། ཕུགས་བསམ་ཟེར་ཡ་དེ་སྤྱིར་བཏང་ང་ཚོ་གི་རེ་བ་དང་སྨོན་ལམ་ཟེར་གི་ཡོད་རེད། རེད་པ། རེ་བ་དང་སྨོན་ལམ་ཟེར་ཡ་དེ་མཐའ་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་རེ་བ་དང་སྨོན་ལམ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡ་དེ་ཆགས་བསྡད་ཡོད་རེད་པ། ཧ་ལས་པའི་ཚད་མཐོན་པོ་རེད། ཡིན་ན་ཡང་ཆབ་སྲིད་རིག་པའི་ཐོག་ལ་བཤད་པ་ན་རེ་བས་བྱུང་ཡ་ཡོད་མ་རེད། རེ་བ་དེ་སྒྲུབ་ཐུབ་རུང་གི་རེ་བ་ཞིག་དགོས་རེད་མ་གཏོགས་སྟོང་བསམ་གྱི་རེ་བས་བྱུང་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་ང་རྒྱལ་དང་ལ་རྒྱ་དང་བདེན་པ་ཞིག་པོ་ཡོང་ཡ་ཡོད་མ་རེད། བྱ་བ་ག་རེ་ཡིན་པ་ཡིན་ན་སྒྲུབ་ཐུབ་ཡ་ཞིག་དང་གནས་ཚུལ་དེ་ལ་ཕན་ཐོགས་ཡོད་པ་ཞིག་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་ང་རང་གི་ལྟ་སྟངས་བྱས་ན། དེ་འདྲ་སོང་ཙང་། ཨ་ནི་ལྷག་པར་དུ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་སོགས་ལ་བཞུགས་པའི་གི་གྲོགས་པོ་དེ་ཚོ། དྲ་རྒྱའི་ཐོག་ལ་མཐོང་བསྡད་མཁན་དེ་ཚོ་ལ་ངས་ཞུ་གི་ཡོད་རེད་བ། ངས་ཁ་ཤས་མཐོང་སོང་རེད་བ། ཁ་ཤས་དཔེ་ཅིག་ཚོར་བ་ཆེན་པོ་གི་སྒོ་ནས་མི་རིགས་ཀྱི་ལ་རྒྱ་ཡིན་ན་རེད། ཆོས་ལུགས་ཀྱི་ལ་རྒྱ་ཡིན་ན་རེད། མང་པོ་ཞིག་གསུངས་བསྡད་ཡོད་རེད་བ། དེ་ཚོ་དངོས་གནས་ལ་རྒྱ་དང་ཞེན་ཁོག་དེ་ཚོ་ལ་ངས་རྗེས་སུ་ཡི་རང་ཡོད། ཡིན་ན་ཡང་བསམ་བློ་བཏང་དགོས་ཡོད་རེད། འགན་འཁུར་དགོས་ཡོད་རེད། ད་ལྟ་མག་སི་ཝེ་བར་གྱིས་ལབ་ཡོད་རེད། ཁོ་གི་གཙོ་བོ་དེ་ཡེ་ཤུ་གི་ཆོས་ལུགས་ལ་དགག་པ་བརྒྱབ་ཡོད་རེད། ཡེ་ཤུ་ཆོས་ལུགས་དེ་འགྲམ་པ་གཡས་ལ་འགྲམ་ལྕག་བརྒྱབ་ན་གཡོན་མ་ཟེར་སྡོད་ཡག་གི་དེ་འདྲའི་སྐད་ཆ་དེ་འདྲ་བཤད་འདུག་བ། ཆོས་ལུགས་ནང་། དེ་ཚོ་གི་ག་རེ་བསྐྲུན་ཡོད་རེད་ཟེར་ན། མི་ངན་པ་རྒྱ་ཡན་དུ་བཏང་ཡག་གི་གོ་སྐབས་དེ་བསྐྲུན་ཡོད་རེད། དོན་ངོ་མ་མི་ངན་ལུང་པ་གང་ཡོང་པ་ཡིན་ན་དེ་ཚོ་གི་འགན་འཁུར་ཐུབ་ཀྱི་རེད་པས་ཟེར་ཡག་གི་སྐད་ཆ་དེ་བཤད་ཡོད་རེད། དེ་ལས་འགན་འཁུར་ཐུབ་མཁན་གཅིག་པོ་དེ་མེ་མདའ་རེད་ཟེར་ནས་མཚོན་ཆ་རེད་ཟེར་ནས་བཤད་ཡོད་རེད། དེ་ནང་བཞིན་དུ་ང་ཚོ་གི་ཚོར་བ་གཅིག་པུ་གི་ཡོང་ཡ་ཡོད་མ་རེད། སྐད་ཆ་དེ་འགན་འཁུར་ཐུབ་ཀྱི་རེད་པ་ཟེར་དེ་རེད། ཕྱི་རྒྱལ་ཡུལ་གྲུ་ཁག་སོགས་བཞུགས་བསྡད་པ་དེ་ཚོ་ཁ་ཤས་ཏན་ཏན་ཕྱི་རྒྱལ་ཡུལ་གྲུ་ས་གནས་གང་ནས་དེ་གི་མི་སེར་ཆགས་ཡོད་ཀྱི་རེད། འཚོ་བ་ལ་དཀའ་ངལ་ཡོད་ཀྱི་མ་རེད། རླངས་འཁོར་ཡོད་ཀྱི་རེད། ཁང་པ་ཡོད་ཀྱི་རེད། ཁ་ཤས་ད་མི་སེར་ཆགས་མེད་ན་སྐྱབས་བཅོལ་བརྟན་པོ་ཆགས་ཡོད་ཀྱི་རེད། ད་དེ་ཚོ་གི་ཅིག་སོ་སོ་གི་ཅིག་སྣང་བ་སྐྱིད་སྐྱིད་འདྲ་ཟེར་ན་འདྲ། ཡང་ན་དེ་ལས་ཏོག་ཙམ་ཡག་པ་ཡིན་ན་ཡང་ཅིག་ཚོར་བ་ཅན་གྱི་ཐོག་ལས་སྐད་ཆ་བཤད་པ་ཡིན་ན། དེ་བསམ་བློ་གྲུ་གསུམ་ཤོབ་ཀྱིས་བཏང་དགོས་ཡོད་རེད་རྒྱབ་ལོགས་ལ། གང་ཡིན་ཟེར་ན། ད་ལྟའི་གནས་སྐབས་སུ་ང་ཚོ་བོད་ཀྱི་གཞུང་དེ་རྒྱ་གར་ལ་ཡོད་རེད། བོད་མི་མང་པོ་ཅིག་མང་ཤོས་དེ་ད་ཕྱེད་ཀ་དེ་རྒྱ་བལ་ག་རེ་ཟེར་བལ་པོ་དང་། རྒྱ་གར་ནང་ལ་ཡོད་རེད། དེ་ཚོ་གི་གནས་སྟངས་ག་རེ་ཆགས་ཀྱི་རེད། ཕ་ནས་ཨ་ནི་བོད་པ་ཞིག་གི་ངོ་བོ་ཐོག་ལས་གང་དྲན་དྲན་ཚང་མ་སོ་སོ་ལ་དཀའ་ངལ་ཁེལ་ཡོད་མ་རེད་པ། སོ་སོ་ཨ་རི་དང་ཨ་ནི་ཡོ་རོབ་ལ་བསྡད་ཡོད་ན་ཁོ་རྒྱ་གར་གྱིས་གང་ཤེས་ཀྱི་མ་རེད། བལ་པོ་གིས་གང་ཤེས་ཐུབ་ཀྱི་མ་རེད་པ། མི་སེར་གྱིས་ཤེས་ཐུབ་ཀྱི་མ་རེད་ལ་ནི་གཞུང་གིས་ཤེས་ཀྱི་མ་རེད། ཡིན་ན་ཡང་སོ་སོ་གི་གཞུང་དེ་རྒྱ་གར་ནང་ལ་ཡོད་རེད། དེ་དང་དེ་བཞིན་གྱི་རིག་གནས་ཀྱི་སྡེ་ཁག་དང་སློབ་གྲྭ་དང་དགོན་པ་ལ་སོགས་པ་ཆེ་ཁག་ཚང་མ་རྒྱ་གར་དང་བལ་པོ་ལ་ཡོད་རེད། ག་དུས་ན་འབྲེལ་འདྲིས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དང་འབྲེལ་འདྲིས་བྱེད་དགོས་ཡོད་རེད། མཉམ་ལས་བྱེད་དགོས་ཡོད་རེད། དེ་འདྲའི་གི་ནང་ལོགས་ལ་སྐད་ཆ་ག་རེ་བཤད་པ་ན་འགན་འཁུར་དགོས་ཡ་རེད་དམ་མ་རེད། རེད་བ། དེ་ཚོ་ཐུགས་བསམ་བཞེས་དགོས་རེད། སོ་སོ་གི་ལ་རྒྱ་དང་ངར་ངར་བྱེད་མ་བྱེད་ཡོད་མ་རེད། དེ་ལ་ཞུགས་མཁན་དེ་དཀའ་ངལ་ཐུག་པ་ཡིན་ན། ཁྱེད་རང་གི་འགན་འཁུར་ཐུབ་ཀྱི་རེད་པས་ཟེར་ཡ་གི་བསམ་ཚུལ་དེ་ང་ཚོ་དྲི་བ་དེ་སླེབས་ཀྱི་ཡོད་རེད། རེད་བ། དེ་རེད་སོང་ཙང་ངས་བལྟས་ན། སྤྱི་ཚོགས་དང་གནས་ཡུལ་དང་སྐད་ཆ་བཤད་མཁན་གྱི་མི་སྣ་དེ་ཚོ་ཆགས་ཀྱི་ཡོད། དེ་མ་གཏོགས་མི་སེར་དཀྱུས་མ་དེ་ཚོ་གི་འབྲེལ་བ་མི་འདུག་ད་དེ་ཚོ་ཅིག་ཆབ་སྲིད་དང་དེ་ཚོ་མཁྱེན་གྱི་ཡོད་ན་འདྲ། མཁྱེན་གྱི་ཡོད་མདོག་མདོག་བྱེད་ཀྱི་ཡོད་ན་འདྲ། ག་རེ་ཡིན་ན་འདྲ། དེ་ང་ཚོ་གི་ལས་འགན་དེ་མ་རེད་བསམ་གྱི་འདུག་ངས་ད་ལྟ་ང་ཚོ་གི་ལས་འགན་དེ་ང་ཚོ་གི་ཆོས་དང་རིག་གནས་དང་ཡག་པོ་སྲུང་སྐྱོབ་བྱེད། ཆོལ་གསུམ་གཅིག་སྒྲིལ་ཡག་པོ་བྱེད། མི་རིགས་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་གི་ཨང་དུ་མ་འགྲོ་བ་བྱེད། ཨ་ནི་ཚང་མ་གཅིག་གྱུར་བྱེད། སྐད་དང་ཡི་གེ་སྲུང་སྐྱོབ་བྱེད། རིག་གནས་སྦྱང་། ཨ་ནི་དེའི་སྟེང་ལ་ད་ང་ཚོ་གི་ཁ་གཏད་མར་མར་རྗེན་རྗེན་ཡོད་དེ་ཡོད་རེད། དེ་ཚོ་ལ་སོ་སོ་གི་ལས་འགུལ་དང་ངོ་རྒོལ་ག་རེ་བྱེད་གི་འདུག་ན་ད་འཛམ་གླིང་ཡུལ་གྲུ་གང་ནས་ཀྱང་དེ་ཡིན་ཤག་ཤག་རེད། དེ་ཚོ་གི་ཐོག་ལ་བྱེད། གཞན་དག་དེ་ཚོ་ལ་གང་ཡང་ལག་པ་མ་འཆང་ལེ། ང་ཚོ་གཏམ་ཡོད་རེད། ང་ཚོ་ཕ་ཡུལ་ལ་གཏམ་ཞིག་ཡོད་རེད། ཉམ་ཆུང་སྡུག་ཤེས་ན་བཙན་པོ་བརླག་མི་ཉན་ཟེར་རེད། དེ་བདེན་པ་རེད། དེ་རེད་སོང་ཙང་ང་ཚོ་གི་རྣམ་དཔྱོད་ཀྱི་ཤེས་རབ་དེ་ཡོད་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་ད་དེ་ངའི་བསམ་ཚུལ་དེ་ནོར་ཡོད་མེད་མི་ཤེས། རྣམ་པ་ཚོ་མི་བྱེ་བྲག་པ་ཞིག་ལ་བཀར་ནས་ངས་ཤེས་གི་མེད། སྤྱིར་བཏང་ཟིག་ཤེས་གི་ཡོད། དེ་ཤེས་དུས་རྣམ་པ་ཚོ་ཡང་ངས་ཤེས་མ་ཤེས་པ་དང་། ག་རེ་ཟེར་དགོས་རེད། ཚིག་ནོར་བ་དང་དོན་འགལ་བ་ལ་སོགས་པ་དང་། མཐོན་པོ་གི་ཨ་ནི་ཞབས་དང་དམའ་བོ་གི་དབུ་ལ་ཕོག་འགྲོ་ཡ་དེ་འདྲས་བྱུང་ཡོད་ན། ངས་རྐང་བཙུགས་ནས་ཞུས་པ་མིན་པ་ཡིན་ཙང་ཚང་མ་ལ་ཨ་ནི་དགོངས་སེལ་ཞུ་གི་ཡིན། ཨ་ནི་ངས་དེ་རིང་སྐད་ཆ་དེ་ནས་མཚམས་བཞག་གི་ཡིན། ཚང་མ་ཐུགས་རྗེ་ཆེ།